ལྷན་རྒྱས་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་གནམ་གཤིས་ད་འདྲ་ག་འདྲ་ཡག་པོ་ད། Oh my gosh. Welcome back to ཚ་བ་བུ་མོ། མ་མཇལ་ཡུན་རིང་ལྷན་རྒྱས་ཚང་མ་ལོ་ལ། ཨ་ནི་ད་ད་རིང་ང་ཚོ་གི་ཁྲི་སི་མཱས་ཀྱི་ཨིབ་རེད་ར། So right here. གནམ་གཤིས་གྲང་མོ་འདུག་ར། ཁྲི་སི་མཱས་ཨིབ་རེད་ད་རིང་ར། ཨ་ནི་ལས་ཀ་ཚར། ཨ་ནི་འདིར་འགྲོ་དུས་མར་འགྲོ་དུས་ཡ། ཁ་ས། སྤུན་ཀྱག་བུ་མོ་གི་ནང་འགྲོ་དུས་ཡོད། ད་རིང་ཨ་ནི་དམིགས་བསལ་ཡང་ང་ཚོའི་གི་ངའི་སྤུན་ཀྱག་བུ་མོ་གི་འདི་ཡོད་ར་ག་རེ། བུ་སྐར་མ་འཆི་མེད་ཡོད་སའི་གི་ཨ་ནི་སྐྱེས་སྐར་རེད་མཉམ་དུ་ལ། ཨ་ནི་ཁྲི་སི་མཱས་ཨིབ། ཨ་ནི་ལོ་ལྟར་རེ་བཞིན་ང་ཚོ་ནང་མི་ཆ་ཚང་ད་འཛོམས་མེད་གང་ཐུབ་ཐུབ་ཐབས་ཤེས་བྱེད་ནི་ར་འཛོམས་དགོས་རེད། དེ་ལ་མར་འགྲོ་ཡས་བྱེད་དེ་ཡོད་ད་ལྟ། ཨ་ནི་མཛེ་ནད་ལ་མ་མཛེ་མ་འགྲོ་སོན་འགྲོ་དེ་ཡོད། གྲང་མོ་དེ་ཞུ་ཞུ་འདུག་ད། ཨ་ནི་ང་འདི་བརྙན་ཐུང་ངས་རྒྱུན་རིང་པོ་བྱུང་ནི་ང་ད་ཡང་བཟོ་དགོས་ར། ཨ་ནི་བར་བར་བཟོ་ཐུབ་ཀྱི་མི་འདུག་ག་ཅི་ལབ་ན། You know. ལས་ཀ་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 འགྲོ་ནང་འགྲོ་ལས་ཀ་འགྲོ་ནང་འགྲོ་བྱེད་ར། ཨ་ནི་དམིགས་བསལ་དེ་འདྲའི་ཞུ་ཞུ་བཟོ་ཐུབ་མི་འདུག་གཞན་བརྙན་ཐུང་འདི་ཚོ་བཟོས་བསྡད་ན་ཀ་ནེག་འགྲོ་ཆགས་ཀྱི་ད། ད་རིང་ཡང་དམིགས་བསལ་ཨ་ནི་ཡང་དྲན་རྟེན་ཆེད་དུ་ལ་ངས་བརྙན་ཐུང་འདི་ཨ་ནི་བཟོ་དགོས་བསམ་སོང་། ཨ་ནི་འདི་གི་ད་གནམ་གཤིས་ཁྱིམ་ཐོག་ཤོད། ད་རིང་གནམ་གཤིས་ད་ར་ཡ་འདྲའི་རོ་ཅི་རེ་ཞིག་ཡོད་གྲང་མོ་འདུག་ར། ཨ་ནི་གི་ང་ཏིས་གྲུམ་པོ་འགྲོ་ལེ། ये मेरा इलाका तो हुआ। ये मेरा इलाका है भाई, खाली है, खाली, खाली, खाली है, खाली। See. ཧི་རོ་ནི་རེད། ཧི་རོ་ནི། ཧི་རོ་ནི་ཡང་མཛེ་ནད་མང་དྲགས་ན་ཡང་རི་ག་ཞིག་འཇོག་ལང་གི་ད་མོ་ཡང་། མོ་རྒན་མོ་མཚམས་མཚམས་ཡང་རིག་གི་རེད་ད། གནམ་གཤིས་གྲང་མོ་འདུག་ར། ཧེ་ནི་སྐྱུར་ཞིག་ང་དྲོན་པོ་དཔེ་གྱོན་ཡོད། ངས་གི་འདི་རྒྱག་ཡོད་མ་ར། གྲང་སྐྱེ་གྲང་ངེ་འགྲོ་ཆེ་དེ་སོ། ཁྲི་སི་མཱས་ག་ཅི་གློག་དང་སྙིང་རྗེ་ལ། ཁྲི་སི་མཱས་གློག་སྙིང་རྗེ་ལ། ང་ཕ་གི་འདི་གང་དེ་ལ་ནག་ཁུང་ཆགས་ཟ་སྐྱེ་དེ་སྲིད་ང་དེ་གང་དེ་དེ་ཙག་ཙིག་འགྲོ་ཉོག་འགྲོ་ཡིན་པ། འོ་བྱས་ནི་ཏིས་ལས་ཆ་རོ་ཞིག་འཇོག་ས་རེད། ཆུ་ཚོད་4་དེ་ཚར་ས་རེད། ད་ར་ནག་ཁུང་ཆགས་ཤིག་གློག་དང་ནི་གློག་སྙིང་རྗེ་གློག་གློག་སྙིང་རྗེ་ད་ད། འདི་སྙིང་རྗེ་སི་ཤི། ངས་ཁྲི་སི་མཱས་ག་ཅིག་གི་འདི་ཅིག་ཡང་འདི་ཅིག་སྟོན་དགོས་ར། ངས་འདི་མ་སྟོན་གི་འདུག་ཅིག་གོ་ནི་ང་ཚོ་གི་ད་ང་ད་ཏིས་མཱས་འགྲོ་ར་ཁོམ་པ་ཅན། ནི་འདི་འགྲོ་རེད། ད་དེང་སང་སོ་སོ་གི་ད་ཕ་མ་ལ་དེ་རྒན་གོག་ཆགས། ཨ་ནི་ཏིས་ཅིག་སྤུ་གུ་དང་ཕ་མ་ལོ་རྒན་གོག་དེ་ཚོ་འདྲ་བོ་འདྲ་བོ་ཡོད་རེད་ལབ་ཀྱི་འདུག་དངོས་གནས་རེད། ད་ང་ཚོ་ད་ནང་མི་ཚང་མ་སོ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 ་ཕར་ཚུར་བསྡད་ཀྱི་ཡོད་ར། འོ་དེ་གི་ཨ་ནི་བར་བར་འགྲོ་ཐུབ་མི་འདུག་མི་ཚང་མ་སོ་སོ་སོ་ལས་ཀ་འགྲོ་ཐང་ཆད། ངས་དེ་མ་སྟོན་གི་འདུག་གི་བྱེད་དགོས་ཚང་མ་ལོ་ལ། See you. རྒྱབ་སྟེ་འོང་ད་ལོ་དེ། འགྲོ་དེ་ཡོད། འདི་ལ་རང་ཁྲི་སི་མཱས་ཊི་རི་རུ་བཟོས་བཟོས་ག་ཕྱིར། བིལ་ཌིང་འདི་ལ། ད་ལེས། འདི་ལེས་ས། ཨ་མ་གི་འོད་གྲང་མོ་འདུག་གས་ཞེ་ན། གྲང་མོ་ཞུ་འདུག་འོ་སྒོ་དྲག་དྲག་དྲག་དེ། ཞུ་ཡོད་ད། ཞུ་བཟོས་ཡོད་ད་བས། ཚེ་གང་འགྲོ་ད། ཡང་ངས་ལྟད་མོ་སྟོན་གྱི་བྱེད་དགོས་ཚང་མ་ལ། ཚེ་རིང་། མ་ལ་མོ། བཀྲ་ཤིས་བདེ་ལེགས། བདེ་མོ་ཡིན་པས། ཨ་ནི་འདི་ང་རང་གི་བུ་རྫིག་ཤོས་ཡོད་ནི་མེད་ནི་འདི་རེད། རྫིག་ཤོས་ནང་གི་ནང་ནས་རྫིག་ཤོས་ཅིག་རྫིག་ཤོས་ནང་གི་རྫིག་ཤོས་གཅིག་བྱས། ཨ་ནི་ང་རང་ཚོ་གི་ད་ལྟ་བུ་བར་ཌེ་བུ་གཅིག་ཡོད་རེད། ཨ་ནི་ཁོ་རང་རེད། བར་ཌེ་བོའི་ཀརྨ། Hi Karma, happy birthday. དེ་བུ་རྫིག་དྲགས་ད། བར་ཌེ་ར། ད་རེས་བར་ཌེ་བོའི་ར། དེ་ཁོ་རང་ལ་བར་ཌེ་གིཕ་ཊི་འདི་བཟོས་ཤག་ཝའོ། ག་འདྲ་སྐྱིད་མདོག་བཟོས་ཤག་དེ། འདི་ཚང་མ་ད་ལྟ་རེ་ཌི་བྱེད་བསྡད་ཡོད་རེད་ད་ལྟ་དེ། There we go. དེང་སང་རྨོ་མོ་ཨ་ནི་ཝེ་རི་སེཌ་སྒང་བསྡད་ཡོད་རེད། འདི་དེ་ད་ལྟ་འདི་རེ་ཌི་སྒང་ལ་བཞག་བཞག་སྤུ་གུ་དང་ཟ་གི་དང་། དེ། རྨོ་མོ་ལྟད་མོ་འདི་ལྟ་གོ་རེད། Shut up and dance, shut. བི་ཌིའོ་ལྟད་མོ་འདི་ལྟ་བསྡད་གོ་རེད། སྤུ་གུ་ལྟད་མོ་འདི་ལྟ་བསྡད་གོ་རེད། Open and shut ལ་ལྟ་བསྡད་ཡོད་རེད། ཕ་གི་ཨ་མ་འདི་ལྟ་བསྡད་ཡོད་རེད། དེ་ཅན་ཡོད་ག་དེ་རྨོ་མོ་འདི་ལྟ་གོ་རེད་ལ་ར། ཨ་མ། ལྟད་མོ་འདི་ཆེན་པོ་དེ། སྙིང་རྗེ། ཨ་མ་དེང་སང་ཏིས་བདེ་པོ་ཡོད་མ་རེད། ར་མ། ར་མ་ཚེ་རིང་། གད་མོ་ཤོར་ད། ཨ་མ་གད་མོ། ཇན་ལ། གཅིག་ལ་ཡོད་ཇན་ལ། ཇན་ལ་གཅིག་ལ་ཡོད་རྫིག་པོ་ན་རྫིག་ཤོས་དེ་ཁོ་ར་རེད་ད་ཡོད་ནས་མེད་ནས་ང་རང་ཚོ་གི་སྐད་ཧང་ལེ། ཀོ་ལི་གལ་གི་ང་ཚོ་ནང་མི་གི་རྫིག་ཤོས་ད་ཁོ་ར་རེད་ད། ད་ལྟ་སྤུ་གུ་ཁ་ཤས་ལིར་ད་དཀོན་མཆོག་གསུམ་ཟང་ཟང་ལིར་ར་གི་སྐད་ཏོ་ཅོ་ཁོ་ར་རྒྱབ་ལིར་རེད། ངས་སྟོན་ནས་བྱེད་གོ་ཚང་མ་ལོ་ལ་ད་ལྟ་ར་ཡང་ཁ་ལག་རྫུན་མ་འགྲོ་ཅེས་བཟོས་ཡིན། ལ་ད་ལའིཀ་ཤེར་སབ་སི་ཀ་རའིབ་ལ་ད་དེང་སང་བི་ཌིའོ་བཟོ་གོ་མ་ར། ཁྱོད་ལ་ད་ཡང་བུ་སྙིང་རྗེ་མོ་དེ་འདྲ་མཐོང་གོ་ར་ཡང་བྱེད་ཀྱི་རེད་ད། ཡ་ཡ་མཇལ་ཡོང་ཚང་མ་ལོ་ལ། དེ་སྒམ་པོ། སྒམ་པོ་ཉོས་ལེ་སྙིང་རྗེ་ད་སྒམ་པོ། Birthday boy. བུ་རྫིག་པོ་དེ་ཚོ་ཚང་མ་ལེས་ད། སི་ལུ་བན་གེ་བེ་ལུ། ཨབ་དེ་ར་ལུ། གེ་སུ། ཨོའི། ཨ་རེ་ཀ་མ། I only did 20, 'cause I didn't have 20. དེ་ད་འདིར་ང་ཚོ་ག་སི་ནེག་སི་ཞིག་བསྡད་དོ་ད་ན། Butter snacks. What is in these? འདི་ཆེ། Whoa, whoa, present. ཨོ་སྟེ། ད་མོ་རང་ད་ཡི་གོ་ནང་ལ་ཡི་ཚང་བ། ད་པི་ཤ་ཡོད་མང་བླུགས་བསྡད་ཤག་བརྙན་པ། Gift ལོ་དེ། Merry Christmas. Merry Christmas, Happy Holiday ར། Happy Holiday ར། ཨ་ཀ་མ། ཀ་མ is having chicken. It's good. Oh, chicken ཡོད་ཞིམ་པོ་བཟོས་ད། A lot. Yeah. We do pani puri, pani puri, pani puri, pani puri. Enjoy. བསྟན་འཛིན་དཔལ་སྒྲོན་གྱི་བརྙན་པ། ཨོ་ད་འདིར་ཤག་ཨན་བོག་སིང་རེད་ཤག་ཝའོ། རྨོ་མོ་ལ་ཨ་མ་དགའ་ཤག་དགའ་ཤག་བསྟན་འཛིན་དཔལ་སྒྲོན་སྤྲད་སྐྱོ་དེ་སྤྲད་སྐྱོ་དེ་རྒྱ་ར་མ་སི་ལ་ཤག་ད་ག་ཤེན་ཟ་དེ་ཤག་ང་ཧ་གོ་ནང་ལོགས་ཧ་རེ་མེད། This one is for you. ཨོ། ཨོ། ཁ་པེ་ད་ད་ཧ་གོ་རེ་ཤེས་པ་ཧ་གོ་ར། གིཕ་ལས་དེ་འོང་དེ་རོ། ཨོ་ཧ་རེ་སར་པ་རའི་སི། This for Mama. ཨ་ཧ། རེད། From Ani Desh. Thank you. ཨོ་ཧོ། སར་པ་རའི་སི་རེད། སར་པ་རའི་སི་རེད་ད། Not for kids. Kids only gets money. You know, you get one. སར་པ་རའི་སི། སར་པ་རའི་སི་རེད། She bought it. This is for Tashi Lamo. ཨ་ལེ། རྨོ་མོ་ཡོད་པས། ག་རེ་འདུག་ཝའོ། ཁ་ཡ་ད་དེ་ནས། Wow. Oh. I'm wearing those. You're not getting that. ད་མ་མ་ཡིན་ད་མ་མ། Yeah. This is for us, not for you. Let's It's a very small table. Can you hold it, please? Oh my gosh. Wow. Thank you. དེ་རྗེས་ ཁ་པེ་ཁ་པེ་ཁ་པེ། Those are yours? No, the omelette. Wow. No, it's too big on me. It's like a little big, but it's fine because Wow. Yeah, it is true to size. I have 38 pair, but they're like not high. ཧོམ་སུ་ཡོང་། སུམ་པ་ཅང་མོ་ཁོ་སུམ་པ་ཅང་མོ། ཨ་ཅག་གེ་སོ། ཨ་ཅག་དེ་ད་བདེ་ཆེན་དང་ཆོས་སྐྱིད་བརྙན་པ། ལགས་བསྟན་འཛིན་དཔལ་སྒྲོན། བཀྲ་ཤིས་ལྷ་མོ་ལགས། ཨོ་ཐུགས་རྗེ་གནང་། དེ་ཁོ་རང་གཉེར་ད་ཐུགས་རྗེ། Thank you ལ་ནི། Thank you, thank you. ད་ཀྱི་ངོ་ད་འདི། ཨ་མོ་ག་ཇེ་ཨོ་པན་བྱེད་ཀྱི་རེད། ང་ཚེ། རྒྱལ་སྲིད་མི་ངོ་དེ་ཤ་ཨ་མ། ཨོ་ཡ། ཨ་ཅག་རྐང་པ་སའིཛ་ཏག་ཏག་འདུག་ད། ཨོ། ཝའོ། ཨགས་ག་ཅི། ཨོ་ཨགས་ག་ཅི་རེད། ཁྱོད་ལ་རྐང་པ། ད་ང་ཚོ་སྤུ་གུ་དེ་ཚོ་ལ་རྔན་པ། Is ready. This time of the year ལས་སོ། ད་གིཕ་འདུག་གིཕ་གིཕ། གིཕ་འདུག་ཆེ། ཨ་མ་སྤེན་པ་ལྷ་མོ་ལ། Happy holidays from བུ་མོ་ཚེ་བརྟན། ཝ། བུ་མོ་ཚེ་བརྟན། ཨ་མ་སྤེན་པ་ལྷ་མོ་ལ། Merry Christmas from བུ་མོ་བདེ་ཆེན། ཝ། ཡེ་ག་ཤ་དོ། Happy birthday and Merry Christmas to ཀརྨ་འཆི་མེད་འོད་ཟེར from ཨ་མ་བདེ་ཆེན། Yes, and Merry Christmas from སྲུ་མོ་བདེ་ཆེན། སེ་ལུ། Merry Christmas from སྲུ་མོ་བདེ་ཆེན། སེ་ལུ་ཏེ་ས། ཨེ་འཇམ་དབྱངས་ལ། Merry Christmas from ཨ་ནེ་བདེ་ཆེན། ཀརྨ་ཡེ་ཤེས་ལ། Merry Christmas from སྲུ་མོ་བདེ་ཆེན། ཀྱེ་ད་སུ། ད་ཡ་གཅིག་འདུག་དེ་ལ། ཀརྨ་ཡེ་ཤེས་ལ། Happy birthday and Merry Christmas from སྲུ་མོ་བཀྲ་མོ། འདི་ཁ་ཡོད་རྒྱ་ཞིག་ཉན་པ་ཡོད་རྒྱ་ཞིག་ན། ཨ་ཤ་ལ་བོར་ཡིག་གཟུགས་ཚེ་རིང་རྒྱལ་སེམས། བསྟན་འཛིན་རྒྱལ་སེམས་ཤག་བསྟན་འཛིན་རྒྱལ་སེམས། Merry Christmas and Happy New Year from སྲུ་མོ་བཀྲ་མོ། ཀརྨ་ཡེ་ཤེས་འབྲུག་སྒྲ་ལ། Merry Christmas. དེ་ཤ་འདུག་དེ་ཨ་མ་ཀརྨ་འབྲུག་སྒྲ། ཨ་མ་སྤེན་པ་ལྷ་མོ། Very Merry Christmas and Happy New Year from སྲུ་མོ་བཀྲ་མོ། ཨེ་ག་ཤ། ཀརྨ་ཡེ་ཤེས་ལ། Merry Christmas and Happy New Year from སྲུ་མོ་བཀྲ་མོ། Happy holidays ཀརྨ་འཆི་མེད་འོད་ཟེར from སྲུ་མོ་ཚེ་བརྟན། Happy holiday རྒྱལ་སེམས from སྲུ་མོ་ ཚེ་བརྟན། Happy holiday བསྟན་འཇམ་དབྱངས from མ་མ་ཚེ་ བརྟན། Happy holiday ཀརྨ་ཡེ་ཤེས from སྲུ་མོ་ ཚེ་བརྟན། Happy birthday ཀརྨ་འཆི་མེད་འོད་ཟེར from སྲུ་མོ་ཚེ་བརྟན། Happy holiday ལུ་ཀི་པུ་ཀི་ཀརྨ་ཡེ་ཤེས་འབྲུག་སྒྲ from སྲུ་མོ་ ཚེ་བརྟན། ལུ་ཀི་པུ་ཀི། Happy birthday ཀརྨ from སྲུ་མོ་ཚེ་བརྟན། Merry Christmas ཀརྨ from སྲུ་མོ་ ཚེ་བརྟན། Merry Christmas བསྟན་འཇམ་དབྱངས from ཚེ་བརྟན། Merry Christmas ཨ་མ from སྲུ་མོ་ཚེ་བརྟན། Merry Christmas སྲུ་མོ་ལོག་ལོག from ཚེ་བརྟན། Merry Christmas བསྟན་འཛིན་དཔལ་སྒྲོན། ད་དེ་རིང་ང་ཚོ་སྤུ་གུ་དེ་ཚོ་སྙིང་རྗེ། ཆུང་ཤོས་དེ་དེ། སྙིང་རྗེ་ཨ་ཅེ་དཔལ་སྒྲོན། སྤུ་གུ་དེ་ཚོ་ཚང་མ། རྔན་པ་ཡག་པོ་རག་སོང་། རྔན་པ་དཔེ་ཡག་པོ་རག་སོང་ཚང་མ་ལ། ཨོ་ག་ལེ་ཟེར། དེ་མཇལ་རྒྱ་རྒྱ་རོ་ཏྲེ་ར་ཉལ་ཟེར། ཨ་ནི་ནི་ར་ཨེ་ཏི་རི་གུ་ཆི། དེ་ནས་ཆེ་བ་རེད་ཚེ་ལས། དེ་ནས་ཆེ་བ། དེ་ནས་ཆེ་བ་དེ་ནས་ཆེ་བ། ཁོ་དེ་ནས་པིན་འགྲོ། ཨ་ནི་འདི་འོ་ཟེར་དེ་ཅིག་ར་ཁོ་ར་འདི་ད་ཨེ་ཀྱེ་ཨ་ཚོ་འགྲོ། Here, བཀྲ་ཤིས་བདེ་ལེགས། Happy holiday. མ་ཕ་ལེས་མ་ཕ་མ་ཕ། Lunch, dinner, lunch, dinner, dinner. འདི་ཡོང་ས་མ་རེད། ཨ་ལེ་འདི་མ་ཤ་ཤོག་ཤོག་གཞན་པ་ཞིག་ཡ་ད་ཤོད་ཚོ་ཤོད། ཁྱོད་ཚོ་གསུམ་ཤོད། ཨ་ཙ་ཅང་། ཁ་ལག་ཟ། ཤོད་ཡོད་ཤོད། ཁ་ལག་ཟ། འདི་ཁ་ལག་ཟ། ཁ་ལག་ཤོད། ཁ་ལག Snacks. Happy birthday གི་འདི་རེད། ཞལ་ལག་གཉིས་པོ་གནང་དགོས། Go ahead. There we go. Hello. མ་རེད། རེད། ཆུང་ཆུང་ག་དུས་མཉམ་དུ་འགྲོ་རོགས་རེད་ངས། རེད་ཡོད་དེ་སློབ་གྲྭ་ཁྲིད། Bhutan cake. མ་རེད་ཀྱི་ཚུར་གྱི་ཀེམ་ར་ཚུར་རྒྱག་འོ་ར། Louis Vuitton cake. Sorry, come on in. Yes, Sam. ད་birthday cake cutting བྱས་རེད། Yes, Sam. Pain au chocolat. Come. From LV store. ཚེ་བརྟན་དེ་བི་ཌིའོ་རྒྱབ་དེ། LV གི་བེ་ཀི་རི་རེད་ཟེར་ཏེ། Croissant. Croissant. Croissant རེད་ཟེར། Croissant LV གི། LV the chocolate. Oh my goodness. LV གི་ཀེག། རྗེས་མ་ང་ཚོ་བར་ཌེ་ལ་སྐུ་ཞིག་ཁྱོད་LV ཁྱེར་འོང་། ཡ་ཡ། Are you 11? Are you 12? Are you 13? Blow, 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 blow. Yay! པར་རྒྱོབ། ངས་རྒྱབ་ཁྱོད་ཚོ་པར་རྒྱོབ། ག་ནི་མེད་འདེ་བ། ནེམ་འདེ་བ་འོ་འདེ་ཇུས་དེར། ཡ། ཞིམ་ད་ཞིམ་ད། དེ་ཞིམ་ད་ཞིམ། ཁོ་འདི་ད་ལྟ་མི་འདུག་འཇམ་དབྱངས། ཤོ་དེ་ཤོ། འདི་ནེམ་ད་མ་རེད། འདི་ནེམ་ད། འདི། འོ་དེ་ཚུར་ལྟ་ཡི་ཁྱེད་རང་ཚོ་ལ། ཨ་ལ་ད་ཡི་ཚུར་ནེམ་ན་ཚུར་རེད་ད། ཨོ་ཁེ། ཕ་རྒྱ་རེ་ཕར་ད། Birthday cake cutting. ལོ་13་birthday. ཨ་ནི། ང་རང་ཚོ་གི། ཡང་ལྷན་རྒྱས་ཚང་མ་ལ་good morning, next day. ངེད་ཀྱི་ཕོན་གྱི་ཀེམ་ར་ནས་བརྒྱབ་ཡིན་པ། ང་ཡང་ཀེམ་ར་འདི་ལས་ཀ་འགྲོ་དུས། ད་རིང་Merry Christmas ཚང་མ་ལོ་ལ། གནམ་གྲང་མོ་རེད། This is me. ཨ་ནི་དང་པོ་ངེད་ཀྱི་ད་ཀེམ་ར་འདི་བྱས་ན་ཨེ་འདྲ་འགུལ་སྐྱོད་བཏང་གི་རེད་དོ། དང་པོ་ག་ལ་ན་ང་ཚོ་སྤུན་ཀྱག་བུ་མོ་གི་སྤུ་གུ་སྐྱེས་སྐར། ཨ་ནི་སྐྱེས་སྐར་བཏང་ཡ་མ་དེ་ཕྱིན། ཨ་ནི་དགོང་དག་ཕྱི་པོ་འགྲོ་སླེབས་ས། ལམ་ཁ་དེ་ནས་བརྙན་ཐུང་བཟོ་ཐུབ་མ་སོང་། མཚན་ཆགས་ས་ར་ཡང་། And the next day དེ་རེད། ཁྲི་སི་མ་སི་ལས་ཀ་འགྲོ་དེ་ཡོད། ང་ཚོ་དེ་ཉི་མ་དེ་རང་ད་ལས་ཀ་དགོངས་པ་ཞིག་རག་མ་རེད་ར། དུས་ཚོད་གཞན་པ་བཟོས་ཡིན་པ་ཕྱི་དྲོ། ངས་འདི་མ་སྟོན་གི་སྟོན་གི་བྱེད་དགོས་ཚང་མ་ལ་ལ། བྱེད་ཡོང་། མི་ཚང་མ་འཇམ་ནས་ངས་རེ་ཚང་མ་ཉལ་སྡོད་ཟེར། ཏུ་རུ་ཆུ་བེ་ལ། ཨ་ནི་ང་ཚོ་ལས་ཀ་འགྲོ་དུས། འདི་དང་པོ་ཇུ་ཏ་འདི་ངའི་བུ་མོ་རྔན་པ་སྤྲད་ས། སར་པ་རའི་སི་སྤྲད་ས། Thank you. ཨག་སི་ར་ད་དེའུ་དེའུ་དུ་ར་ཁྱོད་ཚོ་གོམ་པ། དེ་མཐུག་པོ་རོ་ཞིག་ཏོག་དེ་གཟབ་གཟབ་མ་འགྲོ་ན་རི་སར་ད། ཨོ་ཡ་ཨ་ནི། ལྟད་མོ་ལྟད་མོ་བྱེད་གོ་ཚང་མ་ལ་ལ་མཇལ་ཡོང་། ལུས་གྲང་མོ་འདུག་གས། ལས་ཀ་བྱེད་ས་ས་ལས། ཊེན་ནང་ད་ཐོན་པ། ཡ་ཡ་ཚང་མ་ལ་མཇལ་ཡོང་། ཡ་ལས་ཀ་ཚར། ནང་ལོག་འགྲོ་དུས་ཡ། Baby girl. ནང་འགྲོ་དུས་ཨ་ནི། ལས་ཀ་ཚར་རན་ཁྲི་སི་མ་སི་གི་ད་ད་ལྟ། ཆུ་ཚོད་3་པ་ཟིན་ཟིན་འགྲོ་འགྲོ་ཟིན་ཡོད་འགྲོ་ཡོད་འགྲོ་རེད། ཨ་ནི། ནང་འགྲོ་དུས་ནང་ཅིག་ཏུ། ཨ་ནི། ཀོ་ཕི་རོ་སུ་ཏིས་ཏེ། ཨ་ནི་ད་ལས་ཀ་ད་རིང་ལས་སླ་པོ་ཨོ་སི་རོ་ཆགས། འོ་དེ་འདྲ་རེད། ངས་སྟོན་གི་སྟོན་གི་བྱེད་དགོས་ད་ནང་ང་ཀེམ་ར། ང་རང་ཕོན་འདི་ནས་རྒྱག་གི་ཡ། ངས་མུ་མཐུད་ནས་བྱས་ཨ་ནི། གལ་སྲིད་གང་གི་བརྙན་ཐུང་འདི་རིང་པོ་ཡོད་ཡོད་ན། དེ་རང་མཚམས་བཞག་དགོས་བསམ་སོང་། བརྙན་ཐུང་རིང་པོ་ཞེ་དྲག་མེད་བྱས་འདི་ཡོད་ན། ཨ་ནི་མུ་མཐུད་ནས་བཟོ་དགོས། ཡ་ཡ་ཚང་མ་ལོ་ལ་བའི། གནམ་གཤིས་ཡོད་ཡོད་ཀྱུ། གྲང་སི་སི་རེད་ཟེར་ནས་གྲོང་པོ་དཔེ་ཁྱོད་ཨ་ལོ།